བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་7དང་། ཕྱི་ལོ་2017ལོའི་ཟླ་བ་10པའི་ཚེས་པ་27རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་དེ་ནང་བཞིན་བོད་ཕྱི་ནང་གཉིས་དང་འབྲེལ་བའི་གནས་ཚུལ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་བཞུགས་རོགས་གནང་། ཉི་ཧོང་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ལ་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་སླར་ཡང་རྒྱལ་ཁ་ཐོབ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ལྷན་རྒྱས་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ད་ཐེངས་སྲིད་འཛིན་ལས་ཐོག་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་གིས་སྣེ་ཁྲིད་པའི་གུ་ཡངས་མང་གཙོ་ཚོགས་པར་གྲོས་ཚོགས་འོག་མའི་ནང་ཞབས་སྟེགས་གྲངས་312ཐོབ་ནས་གསུམ་ཆ་གཉིས་ཀྱི་མང་མོས་རྒྱབ་སྐྱོར་རང་འཇགས་གནས་ཐུབ་པ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ཨ་བྷེ་མཆོག་ལ་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་། སྲིད་བློན་མཆོག་གི་ཁས་ལེན་ལྟར་ཉི་ཧོང་མི་མང་གི་རེ་བ་དང་ཡིད་ཆེས་བཅངས་པ་ནང་བཞིན་ལས་འཁུར་ཞུ་ཐུབ་ངེས་ཡིན་པ་འཁོད་འདུག་བོད་མིའི་སྒྲིག་འཛུགས་བཀའ་སྤྱི་ལྷན་རྒྱས་ནས་སྲིད་བློན་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། ཉི་ཧོང་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་དང་། དེ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་སྐབས་མཐུན་འགྱུར་རོགས་རམ་གང་ལེགས་གནང་བཞིན་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་སྲིད་བྱུས་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུར་སྔར་བཞིན་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་བཅས་ཞུས་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱ་གར་ཤར་ཕྱོགས་སུ་ཁེལ་བའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ཉེ་སྔོན་སྤྱི་ཟླ་9པའི་ཚེས་པ་7ཉིན་མོར། ཡོ་རོབ་ཡུལ་གྲུ་སུད་སི་ནང་མེ་འཁོར་བབས་ཚུགས་ཤིག་ཏུ་རང་སྲོག་བློས་གཏོང་གནང་མཁན་བཀྲ་ཤིས་རྣམ་རྒྱལ་ལགས་ཀྱི་ཞག་49མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། ཁོང་གིས་དབྱིན་ཡིག་ཐོག་ཤོག་ལྷེ་གཉིས་ཅན་གྱི་ཁ་ཆེམས་ཡི་གེ་ཞིག་བཞག་གནང་བ་དེའི་ནང་དུ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་རྐྱེན་པས། བོད་མི་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གཏོང་བཞིན་པའི་གནད་དོན་སོགས་བཀོད་ནས། མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པའི་གནད་དོན་ལ་དོ་སྣང་དང་། འགན་འཁུར་བཞེས་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། བཀྲ་ཤིས་རྣམ་རྒྱལ་དམ་པ་དེ་ཉིད་རྒྱ་གར་ཨོ་རི་ས་ཕུན་ཚོགས་གླིང་གཞིས་གྲོང་གཉིས་པའི་ཕ་རྡོ་རྗེ་ཚེ་བརྟན་དང་མ་རིན་ཆེན་སྒྲོལ་མ་གཉིས་ཀྱི་བུ་ཡིན་པ་རེད། ད་རིང་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་བུ་མོའི་ཉལ་ཁང་གསར་བ་ཞིག་དབུ་འབྱེད་གནང་ཡོད་པ་རེད། ཉལ་ཁང་གསར་བ་རྒྱག་དགོས་དོན་གཙོ་བོ་དེ་སྔའི་ཉལ་ཁང་དེ་ཁང་པའི་རྒྱ་ཁྱོན་ཆུང་བའི་རྐྱེན་གྱིས་སློབ་ཕྲུག་མ་ཤོང་བའི་དཀའ་ངལ་སོགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གསར་རྒྱག་ཞུས་པ་ཞིག་རེད་འདུག་ད་རིང་གསར་རྒྱག་ལས་གཞི་ཡོངས་སུ་གྲུབ་ནས་དབུ་འབྱེད་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཆབ་སྲིད་དང་ཤེས་ཡོན་དེ་ནང་བཞིན་འཁྲབ་སྟོན་བཅས་ཚང་མ་གཅིག་མཚུངས་ལྟར་གལ་ཆེན་པོ་ཡིན་གསུངས་འདུག་ཡང་ད་ལན་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་མ་དི་རཱས་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གཉིས་བར། Memorandum of Understanding ཞེས་པའི་གན་རྒྱ་ཞིག་བཞག་གནང་ནས། འབྱུང་འགྱུར་བོད་དོན་དང་འབྲེལ་བའི་ཚོགས་འདུ་གང་མང་ཞིག་གོ་སྒྲིག་ཞུ་རྒྱུ་དང་། སྡེ་ཚན་དེ་གཉིས་ཀྱི་ཉམས་ཞིབ་པའི་བར་ལ་བོད་དོན་གོ་རྟོགས་སྤེལ་རེས་བཅས་གནང་རྒྱུ་རེད་འདུག་འདི་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་སྡེ་ཚན་ཞིག་དང་མཉམ་དུ་གན་རྒྱ་བཞག་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། མ་དི་རཱས་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གི་འབྲེལ་ཡོད་འགན་འཛིན་དང་སློབ་དཔོན་གཙོ་བོར་གྱུར་བའི་ཉམས་ཞིབ་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་གཟའ་མིག་དམར་ཉིན་མོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཉམས་ཞིབ་པ། དེ་ནང་བཞིན་དོན་གཉེར་ཅན་གྱི་སྲི་ཞུའི་ལས་བྱེད་དང་ཟུར་ཉན་སོགས་ལྷན་འཛོམས་ཐོག་ཉིན་གྲངས་གཅིག་གི་རིང་ལ་བོད་ཀྱི་གནད་དོན་ཐོག་གོ་ལའི་ལྟ་ཚུལ་ཐུན་མོང་ཞིག་ཡོང་ཐུབ་བམ་ཡང་ན་རྩོད་གཞི་ཅན་ཞིག་ཡིན་ཞེས་པའི་བརྗོད་གཞི་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གནང་ཡོད་པ་རེད། དེ་ཉིན་དང་ཐོག་ཉམས་ཞིབ་སྡེ་ཚན་དེ་ཉིད་ཀྱི་འགོ་ལས་ཡོངས་ལ། རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཡང་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་ནང་གི་བོད་མིའི་གློག་བརྙན་བཟོ་ལས་པ་རྣམས་ཀྱི་སྒྱུ་རྩལ་གོང་འཕེལ་གཏོང་རྒྱུར་དམིགས་ཡུལ་གཙོ་བཟུང་གིས་གློག་བརྙན་བཟོ་མཁན་ན་གཞོན་གསུམ་ལ་གློག་བརྙན་མ་དངུལ་ཧིན་སྒོར་འབུམ་གསུམ་རེ་གནང་ཡོད་པ་རེད། གཉིས་པ་དེ་ད་ལྟ་སྐལ་བཟང་འཇིགས་མེད་ལགས་བཙན་བྱོལ་ནང་གི་མང་གཙོའི་སྐོར་ཡིན། གསུམ་པ་དེ་བྱམས་པ་ཤེས་རབ་ལགས་བོད་གཞིས་བྱེས་གཉིས་ཀྱི་ཐུན་མོང་གི་མངོན་འདོད། ལགས་སོ། ཐུགས་རྗེ་གནང་། འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་ཆེས་ཐོག་མའི་གློག་བརྙན་མ་དངུལ་ཐོབ་མཁན་གཞོན་སྐྱེས་གསུམ་པོ་ནི། ཐུབ་བསྟན་བསོད་ནམས་རྡོ་རྗེ་ལགས། སྐལ་བཟང་འཇིགས་མེད་ལགས། འཇམ་དཔལ་ཤེས་རབ་ལགས་བཅས་ཡིན་པ་དང་། ཁོང་གསུམ་ནས་རང་རང་གི་གློག་བརྙན་གྱི་མིང་ཇི་ཡིན་དང་། བརྗོད་གཞི་དེ་གདམ་དགོས་པའི་རྒྱུ་མཚན་ཇི་ཡིན་དྲིས་པའི་སྐབས་སུ་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་ང་རང་གི་གློག་བརྙན་དེ་བརྗོད་གཞི་ག་རེ་ཡིན་ན་བུ་ཁྲིད། བུ་ཁྲིད། ལགས། བུ་ཁྲིད་ཡིན། ཨ་ནི་ད་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་མི་རིགས་གཅིག་དང་ཨ་ནི་སྤྱི་ཚོགས་གཅིག་ལ་མཚོན་ན། བུད་མེད་ཀྱི་ནུས་སྟོབས་ལབ་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་བྱས་ཨ་ནི་བུད་མེད་དེ་ཚོ་ལ་ཡང་གོ་སྐབས་སློབ་སྦྱོང་གོ་སྐབས་ཨ་འདྲ་ཅིག་བྱེད་ཡ་དང་ཨ་ནི་ཤེས་འཇོན་གཉིས་ལྡན་གྱི་ཨ་ནི་བུད་མེད་ཅིག་སྐྱེད་སྲིང་བྱས་པ་ཡིན་ན་ཕ་མ་ཅིག་སྐྱེད་སྲིང་བྱས་པ་ཡིན་ན་ཨ་ནི་ཅིག་སྤྱི་ཚོགས་ཁྲོད་ལ་ཨ་ནི་ལྷག་བསམ་དང་ཤེས་འཇོན་གཉིས་ལྡན་གྱི་ཨ་ནི་དགེ་རྒན་ཅིག་སྐྱེད་སྲིང་བྱེད་ཐུབ་ཀྱི་ཡོད་དེ་འདྲ་ཅིག་ངོས་འཛིན་བྱས་བྱས་ནས་བརྗོད་གཞི་དེ་བདམས་པ་ཡིན། ལགས་སོ། ཨ་ནི་སྐལ་བཟང་འཇིགས་མེད་ལགས་ཁྱེད་རང་གི་ཨ་ནི་གློག་བརྙན་གྱི་བརྗོད་གཞི་དེ་ག་རེ་ཡིན་པ་དང་ཨ་ནི་ཅིག་བརྗོད་གཞི་དེ་བདམས་དགོས་ཡ་གི་ཨ་ནི་དགོས་པ་དམིགས་ཡུལ་ག་རེ་ཡིན་ན། ད་ངའི་གློག་བརྙན་གྱི་བརྗོད་གཞི་དེ་ད་ལྟ་དེ་ཆགས་བསྡད་ཡོད། ག་ལབ་ན་བོད་རིགས་ཁ་ཆེ་བརྗེད་ཟིན་པའི་སྤྱི་ཚོགས་ལ་ཆགས་བསྡད་ཡོད། བརྗོད་གཞི་དེ་བདམས་དགོས་རྒྱུ་མཚན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན་བོད་རིགས་ཁ་ཆེ་དེ་ང་རང་ཚོའི་བོད་རིགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་གནད་འགག་ཡོད་པའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་རེས་ཁ་སང་ད་མི་རབས་གསར་པ་ཚོས་ཡིན་ན་བོད་རིགས་ཁ་ཆེ་སྒང་ལ་མཁྱེན་རྟོགས་ཡོད་མཁན་དེ་ཞེ་དྲག་ཉུང་ཉུང་ཡིན་དུས་ཙམ་པ་དེའི་ཐོག་ལ་མཁྱེན་རྟོགས་གོང་འཕེལ་ཡོང་ཡ་གཅིག་བྱས། གཉིས་པ་དེ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་ལབ་དེ་གལ་ཆེན་པོ་ཆགས་ཡོད་དུས་ཙམ་པ་ཁ་ཆེའི་ཆོས་ལུགས་དེ་དང་བོད་ཀྱི་ནང་ལ་ད་བོད་པ་ནང་ཆོས་གནང་མཁན་འབྱོར་བ་དེ་59གོང་ལ་ཆོས་ལུགས་མཐུན་སྒྲིལ་གྱི་ནུས་པ་དེ་ཧང་སང་ཡ་ཡོད་དེ་ལོ་རྒྱུས་ཐོག་ནས་ང་ཚོས་ཤེས་རྟོགས་བྱུང་ཡ་རེད། བྱས་ཙང་འདི་ང་ཚོས་བཙན་བྱོལ་སྤྱི་ཚོགས་ནང་དྲན་གསོ་བྱེད་ཐུབ་པ་ཡིན་ན་ང་ཚོས་བཙན་བྱོལ་གྱི་མང་གཙོའི་འཕེལ་རིམ་ནང་ལ་ཡིན་ན་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཡ་གི་དེ་འདྲས་ཅིག་གི་ཆ་ནས་ཨ་ནི་ངས་གློག་བརྙན་བདམས་པ་ཡིན་ཞུ་ཡིན། ལགས་སོ་ལགས། འཇམ་དཔལ་ཤེས་རབ་ལགས་ད་ཁྱེད་རང་གིས་ཨ་ནི་གློག་བརྙན་གྱི་བརྗོད་གཞི་དེ་བདམས་དགོས་ཡ་གི་དམིགས་ཡུལ་དང་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡིན་ན། ངའི་གློག་བརྙན་དེ་བརྗོད་གཞི་དེ་ད་ཊའི་ཊལ་དེ་མ་སོང་ན་ཝར་ཀིང་ཊའི་ཊལ་ལབ་ཀྱི་རེད། ད་དེ་ཝར་ཀིང་ཊའི་ཊལ་དེ་Stories of Our Father ང་ཚོའི་ཕ་མའི་སྒྲུང་ལབ་ནས། ད་ངེད་ཀྱི་པཱ་ལགས་ཉི་མ་དང་པོ་1960ནང་རྒྱ་གར་ནང་སླེབས་དུས་ཙམ་ཨ་ནི་དང་པོ་དམག་མི་ཚོས་ཁོང་ཚོ་ག་འདྲས་མྱངས་ཡིན་མིན་ཨ་ནི་ཁོང་ཚོ་གི་སྒྲུང་དང་ཁོང་ཚོ་གི་ལོ་རྒྱུས་ཀྱི་ལ་དཔེ་བཞག་ནས་ད་ང་ཚོ་གི་དེང་སང་གི་ན་གཞོན་དེ་ཚོ་ད་ཨིན་སི་པི་རེ་ཤན་ལེན་དང་དེ་འདྲས་ཀྱི་ཐོག་ལ་ནི་ད་ག་རང་ཡིན་ཞེས། གློག་བརྙན་མ་དངུལ་གནང་རྒྱུའི་ལས་གཞིའི་དམིགས་ཡུལ་གཙོ་བོ་ནི་བོད་མིའི་གློག་བརྙན་བཟོ་ལས་པ་ཚོར་ཆེ་མཐོང་དང་། དཔལ་འབྱོར་རོགས་རམ་ཞུ་རྒྱུ་དང་ད་ག་ནང་བཞིན་གློག་བརྙན་བཟོ་སྐྲུན་གྱི་ཆེད་ལས་ཐོག་ལ་དོ་དབྱིངས་དང་སེམས་ཤུགས་སྤར་རྒྱུ་ད་ག་ནང་བཞིན་བརྗོད་གཞི་ནང་དོན་འདྲ་མིན་ཐོག་ནས་བོད་དོན་སྐོར་གྱི་གློག་བརྙན་གང་མང་ཐོན་ཐབས་བཅས་ཀྱི་ཆེད་དུ་ཡིན་པ་དང་། ལས་གཞི་འདི་འདི་ལོ་2017ནས་འགོ་བཙུགས་ཏེ་ལོ་ལྟར་གནང་གཏན་འཁེལ་ཡོད་པ་རེད། གཟའ་འཁོར་འདིའི་ནང་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ཟབ་སྦྱོང་ཞིག་གནང་བ་དང་ཚེས་25ནས་27བར་ཉིན་གྲངས་གསུམ་གྱི་ཟབ་སྦྱོང་ནང་དུ་ས་གནས་ཁག་37ནས་ཚོགས་བཅར་བ་46མཉམ་ཞུགས་གནང་འདུག་ཚོགས་བཅར་བ་དེ་ཚོ་ནི་འཕྲོད་བསྟེན་སྨན་ཁང་ཁག་གི་འགན་འཛིན་དང་སྨན་པ་སྨན་ཞབས་ད་ག་ནང་བཞིན་ས་གནས་སོ་སོའི་སྨན་བཅོས་ལྟ་སྐྱོང་ལས་གཞིའི་འབྲེལ་མཐུད་པ་སོགས་ཡིན་པ་རེད། ཟབ་སྦྱོང་དབུ་འབྱེད་ཉིན་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ཚོགས་ཞུགས་མང་ཤོས་བྱུང་མཁན་གྱི་གཞིས་ཆགས་ཨང་དང་པོ་ལ་དྭགས་དང་གཉིས་པ་མེའོ་ཆོས་འཕེལ་གླིང་། གསུམ་པ་ཌལ་ཧོ་སི་གཞིས་ཆགས་བཅས་ལ་གཟེངས་བསྟོད་ཕྱག་འཁྱེར་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་ཁག་ལེགས་གྲུབ་བྱུང་འདུག་ཕྱི་ཚེས་19ནས་25བར་བཀའ་བློན་མཆོག་གིས་དང་ཐོག་སིམ་ལ་རྡོ་རྗེ་བྲག་དགོན་དུ་སྔ་འགྱུར་བསྟན་པའི་མངའ་བདག་སྐྱབས་རྗེ་དམ་པ་སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་སྐུ་གདུང་ཞུགས་འབུལ་དུ་ཆེད་བཅར་ཞུས་པ་དང་། དེ་རྗེས་ས་དོན་ཁམས་ཀ་ཐོག་དང་ཀུམ་རའོ་སྤོན་ཊ་ཆོལ་གསུམ། ཧ་བ་པུར་པུར་བ་ལ་མན་ཌུ་བ་ལ་བཅས་ཀྱི་བོད་མིའི་གཞིས་ཆགས་ཁག་ལ་ཡོད་པའི་རིས་མེད་དགོན་སྡེ་གྲྭ་ཚང་སོགས་སུ་འཚམས་གཟིགས་གནང་འདུག་བཀའ་བློན་མཆོག་ནས་རཱཇ་པུར་ཁྱིམ་ཚང་གི་སྟངས་འཛིན་འོག་ཡོད་པའི་རྒས་གསོ་ཁང་དང་། ད་ག་ནང་བཞིན་བདེ་སྐྱིད་གླིང་སམ་བྷོ་ཊའི་ཉིན་སློབ་བྱང་ཕྱོགས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ཡན་ལག་ལས་ཁུངས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་བཅས་སུ་གཟིགས་སྐོར་ཡང་གནང་བ་དང་། དེ་རྗེས་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེར་འཚམས་ཞུའི་མཇལ་བཅར་དང་། ད་ག་ནང་བཞིན་མཐའ་མ་དེ་ལ་རྒྱལ་སྤྱིའི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ཆེད་བཅར་ཡང་གནང་འདུག་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ཏེ་ཕྱི་ཟླ་10པའི་ཚེས་པ་23ཉིན་རྡ་སྟེང་བོད་ཁྱིམ་ཐང་ཆེན་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་57འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སོགས་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་འཐུས་ཀྱི་གསུང་བཤད་བཅས་གནང་ཡོད་པ་རེད། མཛད་སྒོའི་ཐོག་ཞབས་ལོ་20འཁོར་བའི་བོད་ཁྱིམ་ལས་བྱེད་རྣམས་ལ་གཟེངས་བསྟོད་དང་། སློབ་ཕྲུག་རྩེ་ཕུད་གཉིས་ལ་ཤེས་རིག་ལས་ཁུངས་ཀྱི་བུམ་སྐྱོན་གསུམ་སྦྲེལ་གྱི་བྱ་དགའ་ཡང་གནང་ཡོད་པ་རེད། མཐར་སློབ་ཕྲུག་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་དབྱིབས་གཟུགས་འདྲ་མིན་གྱི་ལམ་ནས་ལུས་རྩལ་སོགས་སྤྱན་འབུལ་ཞུས་འདུག་མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།